རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ང་ནི་ཤེས་རབ་དཔལ་ལྡན་ཡིན། དེ་ནས་ང་ད་ལྟ་རྒན་བུ་སྐྱེས་ཁང་ལ་ཅིག་དེ་བཅར་འདྲི་བྱེད་ཟིན་ནས་འགྲོ་གི་ཡོད། ཡ། རྒན་ལགས་སྐུ་ཁམས་བཟང་ལགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ཡ་ལགས་པ་ཅིག་དེ་ནི་ད་ནི་ཅི། རྒན་ལགས་ང་ཕ་ཡུལ་ནང་ཆེན་ནས་རེད་ལགས། དེ་ནི་ང་སྤྱིར་བཏང་བཅར་འདྲི་ཅིག་འདྲ་བྱེད་ཟིན་ནས་འགྲོ་གི་ཡིན། དེ་ནི། བཅར་འདྲི་བྱེད་མཁན། དེ་ནི་ཁྱེད་རང་དེ་རིང་ནང་ཆེན་ལ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞེས། ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་ངས་བཟོ་རྒྱུ་རེད། ང་ལ། ཨོ་ཁེ། ཨོ་ཡ་ཨོ་ཡ། ལགས་སོ་ཡ། དེ་ནི། ཨོ་ཁྱོད་རྒྱུན་ལྡན་ཐད་གཏོང་བཟོ་མཁན་ཡ་རེད། ཨ་ལགས། བཅར་འདྲི་བྱེད་ཟིན་ནས་འགྲོ་ནས། ཨོ་བཅར་འདྲི་བཟོ་མཁན། ལགས་སོ། དེ་ནི་ཡ། རྒན་ལགས་དེ་ནི་ཁྱེད་རང་གི་བཅར་འདྲི་དང་ལེན་ཟེར་ནས་ཆོག་ན་རེད་ལགས། བཅར་འདྲི་དང་ལེན་ཟེར་དུས་ཆོག་ལགས་སོ་ལགས་སོ་ལགས་སོ། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ལགས། ཐུགས་རྗེ་ཆེ། ང་ཡང་འདི་བཅར་འདྲི་ཟེར་རྒྱུ་ལ་དགའ་པོ་ཞེ་དྲག་ཡོད། ཨོ་ལགས་སོ་ལགས་སོ་རྒན་ལགས། ཁྱེད་རང་གི་ལས་ཀ་དེ་རྒྱབ་སྐྱོར་དང་ཡི་རང་ཆེན་པོ་ཡོད་མོ་རང་། ལགས་སོ་ལགས་སོ་རྒན་ལགས། དེ་ནི་ཁྱེད་རང་ལ་དེ་རིང་ང་གི་བཅར་འདྲི་ཟེར་རྒྱུ་དེ་ག་རེ་ཡིན་ཟེར་ན། ད་ལྟ་མི་གཞི་ཟེར་གི་འདུག་ལེ། མི་གཞི་ཡག་བཙོག་ཟེར་གི་འདུག་ལེ། དེ་འདི་མི་གཞི་ཡག་བཙོག་ཟེར་འདུག་རྒྱུ་དེ་ད་ཁྱེད་ཀྱི་ངོས་འཛིན་སྟངས་འདྲ་ག་འདྲ་འདྲ་ཡིན་ན་ལགས། མི་གཞི་ཡག་ཟེར་འདུག་རྒྱུ་དེ། ཨོ་མི་གཞི་ཡག་བཙོག་ད་དེང་སང་ཤེས་ཡོན་གྱི་མི་གཞི་བཟང་པོ་གི་ཚབ་བྱེད་མི་ཐུབ་ཟེར་ལེ་རེད། རེད་ལེ། མི་གཞི་བཟང་པོ་གི་ཤེས་ཡོན་གྱི་ཚབ་བྱེད་ཐུབ་ཟེར། མི་གཅིག་ལ་མི་གཞི་བཟང་པོ་ཡོད་བསྡད་ན། ཤེས་ཡོན་མེད་ན་ད་ག་ལ་གང་འཚམ་དོན་དག་འགྲུབ་རེད། དེ་ནས་ཤེས་ཡོན་ག་འདྲ་ཡོད་ན་མི་གཞི་བཟང་པོ་མེད་ཙང་དེ་ནས་ཕན་ཐོགས་མ་གནོད་ཅིག་ཡོད་རེད་བཟོ་རེད་ལེ། ལགས་སོ་ལགས་སོ། དེ་འདྲ་བཟོ་རེད་དེ། ཡིན་ན་ཡང་དེའི་མི་གཞི་བཟོ་རྒྱུ་དེ་ང་གིས་བལྟས་ན། སྔོན་ཆད་ང་ཚོ་བོད་པ་གི་དམངས་ཁྲོད་ནས་མི་གཞི་བཟང་པོ་བཟོ་རྒྱུ་དེ་རེད་ལེ། བསམ་པ་བཟང་པོ་འདྲ་བཟོ་བསྡད་མཁན། མི་ཉམ་ཆུང་ཆུང་མ། མི་ག་རེ་བཤད་ན་ཁ་ལ་ཉན་བསྡད་མཁན་འདྲ་ཅིག་ཡོད་ར། སུ་དང་མཉམ་དུ་སོང་ན་འགྲིག་བསྡད་མཁན་འདྲ་ཅིག་དེ་ལ་མི་གཞི་བཟང་པོ་འདྲ་སྔོན་མ་ཟེར་རེད། མང་ཆེ་ཤོས་ཀྱིས་ཁོ་མི་ཉམ་ཆུང་ཆུང་ཁོ་མི་གཞི་བཟང་པོ་རེད་ཟེར་རེད། རེད་རེད་རེད་རེད། དེ་ངོ་མ་ད་ལྟ་བཤད་ན་མི་གཞི་བཟང་པོ་ཟེར་དེ་འདྲ་ཙམ་མ་རེད། མི་གཞི་བཟང་པོ་ཟེར་བ་དེ། གཡོ་སྒྱུ་མེད་པ། བསམ་པ་དཀར་བ། དེ་ནས་ཏོག་ཙམ་ཅིག་སྒེར་ཚུགས་ཡོད་པ། ཚུགས་ཐུབ་པ། དེ་ནས་གཞུང་དྲང་བ། དེའི་ཐོག་ལ་ཅིག་སྤོབས་པ་འདྲ་བོ་ཡོད་བསྡད་མཁན། སོ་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 ལ་ཡང་ཐུན་མོང་མ་ཡིན་པའི་ཕུགས་བསམ་དང་དམིགས་ཡུལ་ཡོད་བསྡད་མཁན། ད་དེ་འདྲ་འདྲ་བོ་ཅིག་ཕལ་ཆེར་དེ་ཚོ་ཡང་ཅིག་བརྒྱ་ཆ་དབང་དུ་ཅིག་བརྒྱ་ཆ་100་མེད་ན་ཡང་། རང་སྐལ་ལོན་ཚར་འོས་དགོས་ལེ་རེད་ད། དེ་འདྲ་འདྲ་བྱས་ན་དེ་ནི་མི་གཞི་བཟང་པོ་ཟེར། དེ་ནི་ཕ་ཡི་མི་གཞི་བཟང་པོ་དང་མི་གཞི་ངན་པ་བཟོ་རྒྱུ་དེ་རེད་ལེ། འདི་བཟང་པོ་རེད་འདི་ངན་པ་རེད་ཟེར་རྒྱུ་ཅིག་ཕལ་ཆེར་ནག་རི་ལེ་རེད་སོང་བ་ཅིག་དང་དཀར་རི་ལེ་རེད་སོང་བ་ཅིག་ཕལ་ཆེར་ངས་དེ་ནོར་ས་མ་རེད། ཧ་ཅང་ནག་པོ་དེ་ལ་ལྟོས་ན། འདི་ཏོག་ཙམ་སྐྱ་སྐྱ་དེ་ཡང་དཀར་ཤི་དཀར་ཤི་འདྲ་ཡོད་རེད་ལ། དེ་ནི་མི་ཆེས་སྡུག་ཤོས་ལ་མཚོན་ན། མི་སྐྱོན་མེད་མཁན་དེ་ཡང་མི་གཞི་བཟང་པོ་འདྲ། མི་སྐྱོན་མེད་མཁན་དེ་ལ་བསྡུར་ན་མི་ཡག་ཤོས་དེ་ཚོ་ཡང་མི་གཞི་བཟང་པོ་འདྲ་རེད། དེ་ཡིན་དུས་སྤྱིར་བཏང་ལྟོས་ས་ལྟོས་ཡོད་ལ་ཅིག་རེད། ཨོ་ལགས་སོ་ལགས་སོ་རྒན་ལགས། དེ་ནི་དྲན་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ཁྱོད་ཀྱིས་འདི་བཅར་འདྲི་གི་ལེ་ཚན་འདི་རྒྱུན་སྐྱོང་དེ་འདྲ་བཟོས་པ་ཡིན་ན་མི་མང་པོ་ཡག་པོ་ཡིན་གྱི་རེད་དྲན། ལགས་སོ་ལགས་སོ་རྒན་ལགས། ལགས་སོ། ཨོ་ཡ། ཐུགས་རྗེ་ཆེ་ལགས། ཚེ་རིང་། ཁམས་བཟང་། ཁྱེད་བཅར་ཐུང་ཐུང་བྱས་ཟེར་ན་ཆོག་ཆོག་ཚོ་ལ། ཆོག་ཆོག་ཨོ་ལགས་སོ་ལགས་སོ་རྒན་ལགས་བཀའ་དྲིན་ཆེ། དེ་ནས་མི་གཞི་བཟང་པོ་ཟེར་འདུག་རྒྱུ་དེ་ག་རེ་ལ་གོ་སོང་ད་ལགས། ད་མི་གཞི་བཟང་པོ་བཟོ་རྒྱུ་དེ་སེམས་པ་སྤྲོ་པོ་སྤྲོ་དགོས་ཟེར་ད། ཨོ་ལགས་སོ་ལགས་སོ། དེ་ནས། ཨ་ཡེ་ལགས། དེ་ནས་ད་དུང་ཁྱེད་ཀྱི་དྲ་ལགས། དེ་ནས་ཁྱེད་ཀྱི་མི་ཚེ་གི་ནང་ལོགས་ནས་བརྗེད་དཀའ་བ་དྲན་སླ་བ་གི་དེ་འདྲ་གི་གནས་ཚུལ་འཕྲད་མྱོང་ལགས། བརྗེད་དཀའ་བ། དྲན་སླ་བ། དེ་ཚོ་དྲན་སླ་བ་དེ་ཚོ་ནི། དེ་ཚོ་སྤྲོ་པོ་འཕྲད་མ་མྱོང་། ཨོ། ལགས་སོ་ལགས་སོ་བཀའ་དྲིན་ཆེ་ཨ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ངས་ཁྱེད་ལ་སྐད་ཆ་ཅིག་དྲིས་ན་ཆོག་ཚོད་ལགས། ཆོག་ཡ། དེ་ནས་ཁྱེད་ཀྱི་དགའ་ཕྱོགས་ག་རེ་རེད། ང་དགའ་ཕྱོགས་ཨེ། ཨ་ལགས། ང་དགའ་ཕྱོགས་འདི་ཚོ་འདི་ལུས་རྩལ། ཨོ། ལུས་རྩལ་ཅི་ཟེར་དགའ་ཕྱོགས་ཡིན་ལགས། ལུས་རྩལ་འདི་ཚོ་ཁོ་ར་ལུས་པོ་བདེ་ཐང་འོང་ཆ་དེ་ནས་དེ་འདྲ་རེད་ད་ར། ཨོ། ལུས་པོ་བདེ་ཐང་ཡག་པོ་འོང་ནི་རེད་བ། ཨོ་བཀའ་དྲིན་ཆེ་ལགས། ཡ་བཀའ་དྲིན་ཆེ་དགོ་ནི། ཁམས་བཟང་། ངས་ཁྱེད་བཅར་ཐུང་ཐུང་ཅིག་ཟེར་ན་ཆོག་ཆོག་ཚོད། རྒན་ལགས་སྐུ་ཁམས་བཟང་། བཟང་། དེ་ནས་ངས་ཁྱེད་ལ་བཅར་འདྲི་ཐུང་ཐུང་ཅིག་ཟེར་ན་ཆོག་ཚོད་ལགས། ཡ། ཨོ་ཡ་ལགས། དེ་ནས་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དུས་དེ་ལ་ག་རེ་གོ་སོང་ད་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་ནས་ཁྱེད་ལ་ངས་བཅར་འདྲི་ཐུང་ཐུང་ཅིག་ཟེར་ན་ཆོག་ཆོག་ཚོད་ལགས། ཆོག་ཆོག་ཨོ་ལགས་སོ་ལགས་སོ་བཀའ་དྲིན་ཆེ། དེ་ནས་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དུས་དེ་ལ་ག་རེ་གོ་སོང་ད་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དུས་ད་གཙོ་བོ་སེམས་རེད། བསམ་པ་བཟང་ཟེར་གྱི་རེད། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ་ལགས། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ངས་ཁྱེད་དྲི་བ་ཅིག་དྲིས་ཆོག་ཆོག་ལགས། ཆོག་ཡ། ཨོ་ལགས་སོ། བཀའ་དྲིན་ཆེ། མི་གཤིས་བཟང་པོ་ཟེར་འདུག་ཅི་ད་ཅི་ནི་ཟེར་ཟེར་དོ་ལགས། བསམ་པ་བཟང་པོ་བ་ཅི་ནི་རེད་དེ་ཡོད་ལགས། ཨོ། བསམ་པ་བཟང་ཚུལ་དེ་ད་སྤྱིར་བཏང་ག་ནས་འདྲི་གོ་གི་དོ་ལགས། མི་ཇི་ལྟར་ལ་སེམས་བཟང་པོ་བའི་གོ་ཡོད་ལགས། ཨོ་ལགས་སོ། བཀའ་དྲིན་ཆེ་ཨ། ཐུགས་རྗེ་ཆེ། བཅར་ཐུང་ཐུང་ཅིག་ཟེར་ནས་བསམ་སོང་། ཆོག་སོ་ལགས། བཅར་ཆོག་ཆོག་ཨོ་ཡ་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དུས་ད་ལ་ཅི་ཟེར་ཚུལ་དོ་ལགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར། ད་བསམ་པ་བཟང་ནས་ན་ཆ། ནམ་ཡང་ཆ་བཟང་པོ་མ་རེད། ཆ་ཚོ་གི་རོ་མ་ཕ་བསམ་པ་བཟང་པོ་བས་དེ་ནི་ཆ་ནམ་ཡང་བདེ་སྐྱིད་ལྡན་པ་རྒྱུ་མཚན་རེད་དོ། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ་ལགས། ཟེར་ར། རྣམ་གཉིས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་ཁམས་བཟང་། ངས་ཁྱེད་ལ་སྐད་ཆ་རེ་དྲི་བསམ་སོང་། ཆོག་སོ་ལགས། སྐད་ཆ་ཅི་ཟེར་དྲི་རྒྱུ་ལགས། ལགས། ད་སྔ་ཚིག་གི་མི་གི་ལས་ཀ་ལས་སྟངས་བྱ་བ་བྱེད་སྟངས་ཚོ་གི་ད་ད་རག་གི་མི་གི་ལས་ཀ་ལས་སྟངས་བསམ་བློ་གཏོང་སྟངས་མི་འདྲ་ས་ག་ནས་འདུག་དེ་ཐོག་ནས་བསམ་ཚུལ་རེ་བཤད་ན། ད་ཅིག་འགྱུར་ལྡོག་སྲིད་ཇུས་ལ་འགྱུར་ལྡོག་ཡོད་ས་ཆེ་གི་རེད་མིན་པ། ད་བྱ་བ་བྱ་སྟངས་སྔ་ཚིག་བྱ་བ་བྱ་སྟངས་ད་ལྟ་བྱ་བ་བྱ་སྟངས་གཅིག་པ་རེད་པས། ཨོ་ལགས་སོ་ལགས་སོ། ཡ་ཡ། ཨོ་ཡ། བཀའ་དྲིན་ཆེ་ལགས། རྒན་ལགས་ཁམས་བཟང་། བཟང་བཟང་། དགའ་ཤོག་ངས་ཁྱེད་ལ་སྐད་ཆ་རེ་དྲི་བསམ་སོང་། ཆོག་སོ་ལགས། ཆོག་ཡ་ལགས། ད་ད་ལྟ་གི་མི་གི་བསམ་བློ་གཏོང་སྟངས་རེད། བྱ་བ་སྒྲུབ་སྟངས་རེད། དེ་ནས་སྔ་ཚིག་གི་མི་གི་བསམ་བློ་གཏོང་སྟངས་ལས་ཀ་ལས་སྟངས་དེ་ཚོ་འགྱུར་ལྡོག་མི་འདྲ་ས་ཅི་འདུག་དྲིས་རོགས། ད་ཁྱེད་ཚོ་གོ་ལེའོ། ད་ད་ལྟ་དུས་རབས་ལ། ཁྱེད་ཚོ་གོ་ལ་དུས་རབས་21པ་ལ་དེ་ནི་ཁྱེད་དག་གི་ཁྱེད་ཚོ་གོ་ལེའོ་གསར་པ་འདི་ཚོ་གོ་ལེ་དེ་གའི་ཡག་པོ་ཡོང་པོ་དང་དེ་ལ་དེ་གའི་ཡག་པོ་ད་ལེ་ལ། ཨོ་ལགས་སོ། བཀའ་དྲིན་ཆེ། སྐུ་ཚེ་སྐུ་ཚེ་རིང་། ཨ་ཉོ་གི་ཁམས་བཟང་། བཟང་། ངས་ཁྱེད་ལ་དྲི་བ་རེ་དྲི་བསམ་སོང་། ལན་བཏབ་ཆོག་སོ། དེ་ནས་དགེ་རྒན་ཁག་ད་ནམ་རིང་སློབ་གྲྭ་འཚོགས་དུས་དེ་ལ་ཡི་གེ་བཏུས་ཟེར་མ་འཛོར། དེ་ནས་ཡར་ཁྱིམ་ལ་ལོག་དུས་ཡང་ཁྱིམ་ཕ་མ་གི་ཡང་ཡི་གེ་བཏུས་ཟེར་དུས་ཁྱེད་ཚོ་གི་ཚོར་བ་ཅི་འདྲ། ད་སློབ་གྲྭ་ཁ་ནས་རྫོགས་དགོས་རེད་ཡི་གེ། ད་ཡི་གེ་ལྟ་དགོས་ར་ཡ། སློབ་གྲྭ་ཁ་ནས་དེ་ཁྱིམ་ཐོན་དུས་ད་ཧྲུའུ་ཅི་ཁ་པར་ལ་རྒྱབ་ཟེར་དེ་ནས་ཡི་གེ་དྲི་མ་འདྲ་ལྟ་མི་ཚར་རོ། ཨོ་དེ་དུས་ཕ་མ་གི་ཅི་རྫོགས་འདུག་རྒྱུ་རེད། ཕ་མ་གི་ད་ཁྱེད་ཚོ་གཉིད་བསམ་ཚེ་ཡི་གེ་ལྟ་རྒྱུ་རོ། དེ་ཧྲུའུ་ཅི་ཀོ་རེ་ཁ་ཚེ་རྒྱུ་རེད། ཨོ་ཡ་ཡ་ཡ། བཀའ་དྲིན་ཆེ་ཨ། ཡིན་ན་ཁམས་བཟང་། ཁམས་བཟང་། ངས་ཁྱེད་དྲི་བ་དྲི་ཆོག་ཆོག་ཆོག་ཨོ་ལགས་སོ། དེ་ནས་མི་ཚེ་གི་སྙིང་པོ་ཟེར་འདུག་རྒྱུ་དེ་ཅི་ཡིན་ས་དོ། མི་ཚེ་གི་སྙིང་པོ་ཟེར་གི་ད་སེམས་སྤྲོ་རྒྱུ་དེ་རེད། ཨོ་སེམས་ད་སྤྲོ་དུ་ག་རེ་སེམས་སྤྲོ་ལོ་ཆོག་སྤྲོ་དགོས་རེད། ད་ང་དགའ་དེར་བྱ་བ་དེ་ལས་དེར་འབད་བརྩོན་བྱེད་དེར་རྒྱུན་ལྡན་བྱེད་རྒྱུ་དེ་ད་རེད་ས་མི་ར་ནས། ཨོ་ཡ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། རྒན་ལགས་ཁམས་བཟང་། ངས་ཁྱེད་ལ་དྲི་བ་རེ་དྲིས། ཁྱེད་ལན་བཏབ་ན་ཆོག་ཆོག་ཡ། ཨོ་ལགས་སོ། གཅིག་དེ་མི་ཚེ་གི་སྙིང་པོ་ཟེར་འདུག་རྒྱུ་དེ་ད་ག་རེ་ངོས་འཛིན་ཡོང་ལགས། མི་ཚེ་གི་སྙིང་པོ་རྫོགས་རྒྱུ་དེ་ལ་ད་བདེ་སྐྱིད་ངོས་འཛིན་ཡོང་། ཨོ་བདེ་སྐྱིད་རྫོགས་འདུག་རྒྱུ་དེ་ད་གཙོ་ཆེ་ག་ནས་ཐོབ་དགོས་ས་རེད། བདེ་སྐྱིད་རྫོགས་རྒྱུ་དེ་ད་དང་པོ་ང་གི་ཁྱིམ་ནས་ཐོབ་དགོས་རེད་བསམ་རོགས། ཨོ། ད་ཁྱེད་ཕ་དགའ་པོ་སྐྱིད་པོ་མཐུན་པོ་རྫོགས་རྒྱུ་དེ་རེད་ད་བསམ་རོགས། ཨོ་ལགས་སོ་ལགས་སོ། ཡ་ཡ། རྒན་ལགས་བཀའ་དྲིན་ཆེ་བ། ཐུགས་རྗེ་ཆེ་ཨ། ཡ་ཡ། ཕོ་གསར་ཚོ། ངས་ནི་སྐད་ཆ་དྲི་དྲིས་ལན་བཏབ་ཆོག་སོ། ཁྱོད་སྐད་ཆ་དྲི་དགོས། ཅི་དེ། ཁོང་ལ་ཙ་ངས་ཁྱོད་ཙ་དྲི། ཙེ་ལིན་ཐ། དེ་ནས་ཁྱོད་ད་ལྟ་སློབ་གྲྭ་འགྲོ་སོ། འགྲོ་མེད། སློབ་གྲྭ་ཆི་ཙམ་འགྲོ་འདུག་ལེ། ལན་མ་སོང་། སློབ་གྲྭ་ལ་འགྲོ་དུས་མི་འགྲོ་དུས་དེ་ནས་འགྱོད་པ་འདྲ་ཆེ་ལན་ཡོང་སོ། ད་སློབ་གྲྭ་འགྲོ་དགོས་ས་བོ་རེད་བསམ་ཚར་ཡོང་རྒྱུ་ད། འོང་རྒྱུ་ད། འོང་རྒྱུ་འོང་རྒྱུ་ད། ག་རེ་ཐོག་ནས་འོང་འགྲོ། སེམས་དང་ནི། དེ་ནས། རྒན་ལགས་ཁམས་བཟང་། ངས་རྫོགས་མི་ཤེས་ལ་མི་ཤེས། མི་ཚེ་གི་སྙིང་པོ་ཟེར་འདུག་ཡོད་དུ་ཁྱེད་སུ་དག་རྒན་ལགས་ལན་རྒྱག་ག་ར། མི་ཚེ་སྙིང་པོ་ཅི་རེད་ད་ཟེར། མི་ཤེས་ལ་མི་ཤེས། རྒན་ལགས་ཁྱེད་ཡིན། མི་ཚེ་གི་སྙིང་པོ་ཟེར་འདུག་ཁྱེད་སུ་དག་རྒན་ལགས། ཆོག་ལ། མི་ཚེ་གི་སྙིང་པོ། མི་ཚེ་གི་སྙིང་པོ་འཁོར་བ་འདྲ་རེད་ར་ལ། ལགས་སོ་ལགས་སོ། ཨོ་ལགས་སོ། འཁོར་བ་ཟེར་དུས་ཅི་རེད་དོ་ལགས། འཁོར་བ་ཟེར་དུས་ད་ཁྱེད་འཁོར་བ་འཁོར་ཚད་ཟེར་རྒྱུ་དེ་ད་ན་ད་ཚེ་ཆེ་རིང་ཆུང་སོགས་མེད་གི། ད་དོ་ཡིན་དོ། ད་དེ་ལ་འཁོར་བ་འདྲ་ངའི་དོ་དྲི་ཡིན་དོ། ལགས་སོ་ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ་ཨ། ཡ་སྐུ་ཚེ་རིང་། རྒན་ལགས་ཁམས་བཟང་། ཁམས་བཟང་། ངས་ཁྱེད་དྲི་བ་དྲིས་ན་ཆོག་སོ། ཆོག་ཡ། ཨོ་ལགས་སོ། མི་ཚེ་གི་སྙིང་པོ་ཟེར་འདུག་ཅི་ད་ཅི་ཡིན་ས་དོ། བདེ་སྐྱིད། བདེ་སྐྱིད། བདེ་སྐྱིད་དེ་ག་ནས་ཐོབ་དགོས་རེད། བདེ་སྐྱིད་དེ་རང་རང་གི་ཚུགས་ཟིན་གི་རེད། ཨོ་ཚུགས་ཟིན་དུ་ཁྱོད་ནི་ག་རེ་ཚུགས་ཟིན་གི་དོ། ག་རེ་ཚུགས་ཟིན་དེ། ཁྱེད་ད་ག་རེ་ཚུགས་ན་དེ་གི་ད་རེད་འདུག་དྲིན་མདོག་ཐོབ་གི་རེད། ཡ་བཀའ་དྲིན་ཆེ། ཁང་བ་རེ་ཨེ་ཡོང་དྲིན་དེ་གང་དེ་ཚུགས་ཟིན་གི་རེད། ཨེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁམས་བཟང་། ཁམས་བཟང་། དེ་ཁྱེད་རང་ལ་ངས་གཅིག་དེ་བཅར་འདྲི་ཅིག་ཟིན་ནས་བསམ་སོང་ལ། གཅིག་དེ་དང་ལེན་ཟེར་ཆོག་ནི་རེད་ལ། ཆོག་ཡ། ཨོ་ལགས་སོ་ལགས་སོ་ལགས། དེ་ནས་ཁྱེད་རང་གི་སྤྱིར་བཏང་ཨ་རེད་ད། གཙོ་ཆེ་དྲག་གི་ཐོག་ནས་འགྲོ་རེད། དེ་དེ་མ་ཡིན་པ་ད་ལོ་ར་ཤ་ཐོན་རྫས་འདྲ་མང་པོ་ཅིག་ལས་ད་ལ། ད་ཚིག་གོ་ནས་ད་ང་ཚོ་གི་ཐོན་རྫས་ལས་སྟངས་ཀྱི་ཐོག་ནས་ལྟ་ཚུལ་ག་འདྲ་ཅིག་ཡོད་ན་ལ། སྤྱིར་བཏང་ཐོན་རྫས་ལས་མར་མཛོད་ལས། ད་གི་ཨ་རེད་ཁྱེད་རང་གི་ཐོན་རྫས་དང་འབྲེལ་ཡོད་གི་དེ་ནས་ང་ཚོ་གི་ན་གཞོན་དེ་ཚོ་གི་ཐོན་རྫས་ད་ལས་སྟངས་ཀྱི་ཐོག་ནས་ཁ་ཕྱོགས་འདྲ། རེད་རེད། ད་སྤྱིར་བཏང་ཁ་ཕྱོགས་ཟེར་ན་མི་རེ་རེ་ལ་ང་ཁ་ང་ལས་ཤེས་ལེ་རེད། ལས་མི་ཤེས་ལེ་རེད། སྤྱིར་བཏང་ཀུན་ནི་ད་ང་ཚོ་གི་ཐོན་རྫས་དེ་མི་རེ་རེ་གི་བསྡད་ཆེ་ལས་དེ་ཚོ་ཨ་ན་ཕ་ན་ལས་དེ་ཚོ་ཏང་འདི་ང་ཚོ་ད་རིས་མ་སོང་ན་རང་རང་གི་ང་གི་དགའ་བསུ་འོས་ལས་ང་རང་ང་ཁོ་ཨ་རེ་རེད་དེ་བསམ་ནས་འོ་དེ་རེད་ཟེར་ཐ་རེ་ཆུང་ནི་ཐོན་རྫས་ག་རེ་རེ་ལས་ན་ཅིག་ཤོག་རེ་རྒྱག་འབད་བརྩོན་རེ་ཟེར་དགོས་ཀྱི་ན་ཡག་པོ་འགྲོ་ནི་མ་རེད་ནི། ཨོ་ལགས་སོ་ལགས་སོ་རྒན་ལགས། ཡ་བཀའ་དྲིན་ཆེ་ལགས། ཚེ་རིང་། རྒན་ལགས་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། ཨ་ལགས་དེ་ནས་ངས་ཁྱེད་རང་ལ་བཅར་འདྲི་ཅིག་ཟིན་བསམ་སོང་། ཁྱེད་ཀྱིས་དང་ལེན་ཟེར་ན་ཆོག་ནི་རེད་ལགས། ཨོ་ད་དང་ལེན་བྱས་ན་འགྲིག་རེད་བ་ད། ཨོ་ལགས་སོ་ལགས་སོ་རྒན་ལགས་བཀའ་དྲིན་ཆེ། དེ་ནས་ཁྱེད་རང་ལ་ད་བཅར་འདྲི་ཟེར་གྱི་དེ་གང་ཡིན་ཟེར་ན། ད་ད་ལྟ་གི་ང་ཚོ་ནང་ཆོས་ཡོད་རེད་ལས། དེ་དང་ག་རེ་ཟེར་དགོས་རེད། ད་ཅིག་སྤྱི་ཚོགས་ཀྱི་ད་ཁོང་གི་ཕ་ཟེར་ག་རེ་ཟེར་དགོས་རེད། ད་ལྟ་སྟངས་ཟེར་དགོས་རེད། ད་ག་འདྲ་ཅིག་ཡོད་རེད་དེ་དེ་སྐོར་ནས་ཅིག། ཨོ་ལགས་སོ། སྤྱིར་བཏང་ངས་ཏོག་ཙམ་བསམ་བློ་བཏང་བ་ཡིན་ན། ནང་ཆོས་དེ་ཧོབ་སུ་ཏོག་ཙམ་བལྟས་པ་ཡིན་ན། སྤྱི་ཚོགས་དང་ཧ་ལམ་ག་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་ག་རེ་ཟེར་ན། ང་ཚོ་ནང་ཆོས་ཟེར་ཡ་དེ་སྲིད་པའི་རྩ་བ་དེ་ཁོ་གཅོད་བྱེད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ནའི་ལས་ཏོག་ཙམ་བལྟས་པ་ཡིན་ན་ནང་ཆོས་དེ་སྤྱི་ཚོགས་དང་རྩ་བ་ནས་འབྲེལ་བ་མེད་པ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་སྤྱི་ཚོགས་ནང་གི་མི་རེ་རེ་གི་སེམས་ཁམས་དང་ཁོ་རང་ཏན་ཏན་འབྲེལ་བ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཡང་ནང་ཆོས་དེ་ཁོ་ག་རེ་ཟེར་ན། ནང་བསམ་པའི་གི་པར་ཡོང་གི་སྟེང་ནས་ཏན་ཏན་སྤྱི་ཚོགས་དང་འབྲེལ་བ་ཡོད་བསྡད་པ་འོ་དེ་འདྲ་ཅིག་རེད་བསམ་གི་ཡོད། ཨོ་ལགས་སོ་ལགས་སོ་རྒན་ལགས། དེ་ནས་ད་ལྟ་གི་གཅིག་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་གི་མི་ཡོད་རེད་ལས། དེ་གི་བསམ་བློ་དེ་ཧྲ་སེ་འགྱུར་ལྡོག་རུ་འགྲོ་གི་ཡོད་རེད་ལས། དེ་ནས་དེ་ལ་དེ་ནས་སྔ་མ་དང་ད་གཉིས་ཀྱི་བར་ལ་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་གི་ད་ནང་ཆོས་ལ་ལྟ་ཚུལ་ག་འདྲ་ཅིག་ཡོད་རེད། དེ་ལ་ཁྱད་པར་འདྲ་རྒྱག་གི་རེད། སྤྱིར་བཏང་མི་གི་བསམ་བློ་དེ་འགྱུར་བ་དེ་ཁོ་རང་བཞིན་གྱི་འགྱུར་བ་འགྲོ་གི་ཡོད་རེད། ཁོ་ག་རེ་ཟེར་ན་དུས་རབས་དང་བསྟུན་གི་བསྟུན་གི་ལ་འགྱུར་བ་འགྲོ་གི་རེད། སྔ་མ་ཡང་སོང་བ་རེད། ད་ལྟ་ཡང་འགྲོ་གི་རེད། ཡིན་པ་ཡིན་ནའི་ལས་ནང་པ་སངས་རྒྱས་པའི་ཆོས་ལ་སྦྱངས་པ་མཐར་ཕྱིན་པ་དང་དེ་གི་སྟེང་ལ་ཁོ་ག་རེ་ཟེར་ན་ལྟ་གྲུབ་ཡིན་རྒྱུ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ཚན་རིག་དང་དེ་འདྲའི་གི་ལྟ་བ་གི་སྒང་ནས་ཕྲན་ལ་ཕྲན་བུ་འགྱུར་བ་སོང་བ་ཡིན་ན་མ་གཏོགས་པ་ཅིག་གི་ཡང་ཕྱོགས་ཡོངས་ནས་ཁོ་གང་ཟག་སྒེར་བ་རེ་རེ་གི་ནང་ཆོས་ཀྱི་སློབ་སྦྱོང་ཡོད་པའི་གི་སྟེང་ནས་ནང་ཆོས་ཀྱི་ལྟ་སྟངས་དེ་ལ་ཞེ་དྲག་འགྱུར་བ་ཆེན་པོ་ཅིག་ཧ་ལམ་འགྲོ་གི་མ་རེད་བསམ་པ་དེ་འདྲ་ཅིག་ཡིན། དེ་ཁོ་ག་རེ་ཟེར་ན་ནང་ཆོས་ཟེར་ཡ་དེ་རྩ་བའི་གི་ཆ་ནས་མཚན་ཉིད་རིག་པའི་གི་རྒྱབ་ལྗོངས་གང་ལ་གང་འཚམ་ཡོད་བསྡད་པ་ཅིག་དང་ཁོ་རང་ལ་ཁོ་རང་གི་ག་རེ་ཟེར་ན་འགྲོ་སའི་གི་ལམ་ཁ་ཅིག་ཁོ་རང་གི་ཏན་ཏན་ག་རེ་ཟེར་ན་མཐོང་གི་ཤེས་རབ་ཡོད་བསྡད་པ་དེ་འདྲ་ཅིག་རེད་པ། འོ་ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ་རྒན་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ཨོ་ཐུགས་རྗེ་ཆེ། ཨ་མྱེས་ལགས་སྐུ་ཁམས་བཟང་། ཁྱེད་འདི་ལྟ་བུའི་ལོ་གྲངས་ཆེན་པོར་བཞུགས་ཐུབ་མ་ན་སྐྱེ་བ་སྔོན་མ་བསོད་ནམས་བསགས་པའི་འབྲས་བུ་རེད། སྐུ་ཚེ་བརྟན། གཞོན་ནུ་གཉིས་ཁམས་བཟང་། ཁམས་བཟང་། ཁྱེད་གཉིས་ཀྱི་ད་ལྟ་གི་ན་ཚོད་དེ་ནི་རྩ་ནས་རྙེད་དུ་མེད་པའི་གི་ན་ཚོད་གལ་ཆེན་ཞིག་ཡིན་པས་དགའ་བ་སེམས་ནས་སྒོམ་རོགས། བཀའ་དྲིན་ཆེ། རྒན་ལགས་སྐུ་ཁམས་བཟང་། བཟང་། ངའི་གོ་ཐོས་ལྟར་ན་ཁྱེད་རང་དཔེ་ཆ་ལྟ་རྒྱུ་དང་རྩོམ་ཡིག་འབྲི་རྒྱུ་ལ་དགའ་བོ་ཡིན་མཁན་གྱི་མི་སྣ་ཅིག་རེད། དེ་ནས་དཔེ་ཆ་ལས་སྔོན་ཐོན་གྱི་བསམ་བློ་དང་ཕུལ་བྱུང་གི་འདུ་ཤེས་གཉིས་ཟེར་བའི་ཁྱེད་རང་དཔེ་འདོད་ཟེར།